ད་རེས་གི་དུ་ལས་མདོར་བསྟན་པའི་ད་དུ་ཚོ་སྐོར་དུ་དཔེ་ཆ་བ་ཡིན་ན་དེ་མོ་དགོས་ནི་མིན། ད་དུ་མང་ཚོགས་བཞིན་དེ་བྱ་མི་དགོས་གི་དྲག་གི། དེ་ཡིན་ན་དུ་འདི་དགོས་པ་བསྟན་པའི་སྒོ་ནས་དུ་བསམ་པའི་ཉམས་སུ་ལེན་ཚུལ་བྱ་སྟེ། ད་རེས་གི་དུ་ལས་མདོར་བསྟན་པའི་སྒོ་ནས་དུ་སྒོམ་པའི་ཉམས་སུ་ལེན་ཚུལ་བྱ་སྟེ་རེད། ད་འདི་དགོས་པ་ཆི་ཟིག་ཡོད་ནི་རེད་ཟེར་ནི་ཡིན་ན་ཟེར་འདྲི། དུ་ཟུར་ཙམ་ནུས་པའི་གོ་བ་དང་ཟེར། ཟུར་ཙམ་ནུས་པའི་གོ་བ་ཟེར་གྱི་དུ་དབང་པོ་རྣོན་པོ་ལྕགས་ཀྱི་གི་རིག་པ་རྣོན་པོ་ཅན་ཁི་ཆི་ཟིག་བརྫིས་བཞག་ན་གོ་འགྱོ་ནི་ཅན་པོ། མང་ཟིག་རྩ་བ་ནས་བཤད་གི་འདུག་མི་དགོས་ནི་ཅན་པོ། དུ་ཟུར་ཙམ་ཟིག་དུ་བཤད་ལྟ་ན་གོ་འགྱོ་ནི་ཅན་པོ་དེ་ཟེར་འདྲི། དུ་དང་ཟེར་འདྲི། དེ་འཕྲོ་དེ་ནི་དུ་དབང་རྟུལ་དང་པོ་ལས་ཅན་ལ་ཟེར། ཡང་ལ་ལ་ཟིག་དུ་ད་རེས་གཅིག་ནས་དུ་ད་རིག་པ་རྡུལ་པོ། འོ་ད་ནི་གཉིས་ནས་ནི་དུ་ད་སྔ་དུ་ཆོས་འདི་མོ་གོ་མ་མྱོང་ནི་ལས་དང་པོ་བ་ཡིན། དུ་ཅན་པོ་རེད། དུ་ད་དུ་ཅིག་ངན་ན་བོ་རེད། ད་རེས་གཅིག་བོ་དུ་ནི་བཟང་བོ་རེད་ཡ། ད་དུ་བཟང་ངན་གཉིས་ཀ་གང་ཅན་པོ་ཡིན་ན་ཡང་སོང་རེད། དུ་རེད། དུ་ད་དུ་ཡིན་ན་གང་ཅན་པོ་ཡིན་ན་ཡང་ཟེར། དུ་ད་འདི་ལས་ཉུང་ན་དུ་ཡིན་ན། འདི་ལས་ཉུང་ན་དོན་མི་འགྲུབ་གསུངས་རེད། དུ་ད་བཟང་ངན་གཉིས་ཀ་གང་ཅན་པོ་ཡིན་ན་ད་ནི་དུ་ད་འདི་ལས་ཉུང་ན་དོན་མི་འགྲུབ་ཟེར་དུས་དེ་ནི་དུ་ད་འདི་དབང་པོ་དུ་དཔེར་ན་ནི་དུ་ད་འདི་རྟུལ་བོ་ཟིག་དུ་ཡིན་ན་ད་ནི་དུ་ད་འདིའི་ནང་ན་བཤད་རྒྱུ་དུ་ཙམ་ཟིག་ཡིན་གཅིག་མིན་གཅིག་ཤེས་དགོས་འདྲེ་ནི་མི། དེ་བས་ད་རུང་ཉུང་སོང་ཟིག་གི་དེ་འཕྲོ་དེ་དུ་ད་ང་ཞིག་གི་དོན་མི་འགྲུབ་ཟེར། དོན་འདི་ཆི་ཟིག་རེད་ཟེར་ན་དོན་ད་ཐར་པ་སྒྲུབ་རྒྱུ། ཐམས་ཅད་མཁྱེན་པ་ཐོབ་རྒྱུ། གནས་སྐབས་ཀྱི་དུ་ད་རེས་བདེ་བ། མཐར་ཐུག་གི་དུ་ད་རེས་ཐར་པ་ཕན་པ་དང་བདེ་བ་དུ་སྒྲུབ་རྒྱུ་རེད་ནི། དུ་ད་འདི་ལས་ཉུང་སོང་ན་ད་དུ་ད་དབང་པོ་རྣོན་པོ་ཡིན་ན་འདྲ་གི། དུ་དབང་པོ་རྟུལ་བོ་ད་རྣམ་པའི་དུ་ཅིག་གོ་ནི་ཟིག་ཡིན་ན་མི་གོ་ནི་ཟིག་དུ་ཡིན་ན་ད་དེ་བས་ཉུང་སོང་ན་དོན་འགྲུབ་ནི་མ་རེད་གསུངས་རེད། རྒྱ་ཆེར་ནས་ཀྱང་དགོས་པ་ཆུང་ཟེར། ད་འདི་བས་མང་བོ་ཟིག་ག་ཅིག་བཤད་གི་བསྡད་ན་ད་ནི་དུ་ཡང་དུ་ད་རེས་དབང་པོ་རྣོན་པོ་ཟིག་ག་ད་བཤད་ན་རྒྱ་ཆེར་བཤད་དགོས་ནི་མ་རེད། དུ་དེ་དགོས་དོན་མ་གི། ད་ནི་དུ་ད་མི་གོ་ནི་ཟིག་དུ་ཡིན་ན་ད་ནི་དུ་ད་ཡང་འདི་བས་མང་བོ་ཟིག་བཤད་གི་བསྡད་དེ་ཡང་དེ་བས་ཇེ་མི་གོ་གི་ལོག་འགྱོ་འདྲེ་ར། མི་གོ་ནི་ཟིག་ག་དུ་མང་བོ་ཟིག་དུ་བཤད་གི་བསྡད་ན་དེ་བས་ཀྱང་ནི་དུ་ཇེ་མི་གོ་བ་རེད་འགྱོ་དུས་དེ་དེ་ཡང་དུ་ཕན་པ་ཡོད་ནི་མ་རེད་ནི། དེ་ཡིན་ན་ད་འདིའི་ནང་ན་བཤད་ཀྱི་དེ་བས་མང་མི་དགོས། དེ་བས་ཉུང་མི་དགོས། མདོར་ན་དུ་མདོར་གཅིག་དུ་རིག་པ་ཕྲ་མོ་ཟུར་ཙམ་ཟིག་བཤད་ནི་ཟིག་གོ་འགྱོ་ནི་ཟིག་དེ་ཡིན་ན་འདྲ། དེ་འདྲ་བ་ཟིག་གི་ནི་དུ་ད་རེས་ད་ཅང་དུ་མི་གོ་ནི་དེ་མོ་ནི་དབང་པོ་རྟུལ་བོ་ཟིག་དེ་ཡིན་ན་འདྲ། གང་ཅན་པོ་ཡིན་ན་ད་འདིའི་ནང་ན་བཤད་ཀྱི་འདི་ཙམ་ཟིག་གི་དུ་འགྲིག་ཡིབ་ད་སྐྱོན་འདྲི། དེ་བས་ཡང་ན་མང་དགོས་ནི་མ་རེད། མང་ན་ཉུང་དགོས་ནི་མ་རེད་ཟེར། དེ་ལྟས་ན་དུ་རང་གི་ཚེ་རབས་ཉམས་ལེན་དེ་དུ་སྙིང་གྲོགས་རྣམས་ལ་སྙིང་གཏམ་གྱི་གསུངས་ཏེ། དུ་ད་བླ་མ་ཡིད་བཞིན་ནོར་བུ་ཁོང་གི་གསུང་ནས་ཡིན་ན་དུ་ད་འདི་ཁོང་གི་དེ་འཕྲོ་དུ་ཚེ་འདིའི་གཅིག་ཏུ་ཙམ་མ་ཚད་པ་དུ་ད་རེས་དུ་སྐྱེ་བ་ཚེ་རབས་ཐམས་ཅད་དུ་དུ་ཉམས་སུ་ལེན་རྒྱུ་ལ་འདི་བས་ཅི་བ་མེད་གསུངས་ཏེ། དུ་འདིའི་ནང་ན་བཤད་ཀྱི་འདི་ཉམས་སུ་ལེན་གི་ཡོད་གསུངས་ཏེ་དུ་རེད། འདི་ཡིན་ནི་དུ་འདིའི་དེ་འཕྲོ་དུ་ད་རེས་ད་ཉམས་ལེན་དུ་ནི་སྙིང་གྲོགས་རྣམས་ལ་གསུངས་ནས་དུ་ད་རེས་ད་དད་ལྡན་གི་དུ་མི་སྐྱ་ཕོ་མོ་སེར་སྐྱ་ཐམས་ཅད་པོ་ལ་སྙིང་གྲོགས་རྣམས་ལ་ད་སྙིང་གཏམ་གི་དུ་ཚུལ་དུ་ནི་དུ་དེ་འདི་ན་དུ་བཤད་ནི་ཡིན་གསུངས་རེད་རེད། དུ་གདམས་ངག་ཡོངས་ཀྱི་བཅུད་ཕུལ་ཡིན་ཟེར་ཡི་ད་ནི་ད་འདིའི་ནང་ན་བཤད་ཀྱི་ཡོད་ཀྱི་འོ་འདི་དུ་གདམས་ངག་ཁ་ཚང་གི་ནང་གི་ནི་དུ་ད་ཅིག་དུ་བཅུད་ངོ་མ་འོ་དུ་འདི་ཡིན་ཟེར་རེད། དུ་ངར་ཆེ་གེ་ཅིག་དུ་ཡིན་ན་མིན་ན་ལ་ལ་དེ་ཁོ་གདམས་ངག་ཟིག་དུ་ད་རེས་ཤོད་ད་ཟེར་ཁྱེར་འོང་དེ་མོ་ཟེར་ནི། དེ་རིགས་ཡོད་ཁ་ཡིན་ན་ད་ནི་དུ་ད་ངོ་མའི་གདམས་ངག་ཟིག་དགོས་ན་ད་འདིའི་ནང་གི་དུ་དེ་བས་ཁ་ཁ་ཟིག་ཅིག་ཅིག་དགོས་འོ་ནི་མ་རེད། དུ་ཆ་གི་འདང་རྒྱོབ་ད་དུ་དེ་རིགས་རེད་རེད། ལགས་སོང་རེད། སྙིང་གི་དཀྱིལ་དུ་གཏུམ་ཞིག་ཨང་སོང་ནས་དུ་ད་འདི་དེ་མོ་གི་ནི་གལ་ཆེན་དོན་ཆེན་ཟིག་ཡིན་ནི་དུ་ད་འདི་ཁྱེད་ཅག་གིས་ནི་ཡང་ནས་ཡང་དུ་དུ་བསམ་པའི་སྒོ་ནས་ཐོས་བསམ་སྒོམ་ཟིག་ཡིན་ན་དུ་བསམ་པའི་སྒོ་ནས་ནི་དུ་ཡང་ནས་ཡང་དུ་བསམ་མེད་དུ་རང་གི་དུ་ད་རེས་སྙིང་གི་དཀྱིལ་དུ་དེ་སེམས་ཀྱི་དཀྱིལ་དུ་འཛིན་དགོས་གསུངས་རེད། རང་རྣ་ན་ཞིག་དུ་གོ་ཡི་ད་ནི་མི་ཞིག་གི་མི་སྐྱ་ཕོ་མོ་ཁ་སྐད་ལ་དུ་ད་རྣ་གཡས་པའི་ནང་གི་སོང་གཡོན་མའི་ནང་གི་བུད་འགྱོ་རྒྱུ་དེ་མོ་ཟིག་མ་ཡིན་པར་ནི་དུ་སེམས་མ་ཟིག་བཟུང་ངེ་ཁྱེར་འོང་ད་ནི་འདིའི་དོན་དེ་ནི་དུ་ད་ཡང་ནས་ཡང་དུ་ཅིག་བསམ་མེད་དུ་སེམས་མ་ཟིག་དུ་བཟུང་གསུངས་རེད་རེད། དུ་གཉིས་པ་རེད། དུ་བསམ་པའི་སྒོ་ནས་ད་བསྐུལ་བ་ཟེར་གྱི་དུ་རེད། ད་གསུམ་པ་དུ་དུ་ད་རེས་དུ་ད་རེས་འདི་དཔེ་ཆ་བ་འདི་ཟིག་གི་ན་འདི་འཆད་པའི་གོ་རིམ་བསྟན་པའི་སྒོ་ནས། འོ་དུ་འཆད་པའི་གོ་རིམ་བསྟན་པའི་དུ་སྒོ་ནས། ད་རེས་འདི་ཉན་པར་བསྐུལ་བ་རེད། དུ་ཐོས་བསམ་སྒོམ་ཟེར་གསུམ་འོ་ནི་མིན། ད་དེའི་ནང་ནས་དུ་འདི་ཐོས་པར་བསྐུལ་བ་རེད་རེད། དུ་ཐོས་པར་བསྐུལ་བ་དེ་འཆད་པའི་གོ་རིམ་ཡིན་ཟིག་བཤད་ཀྱོ་རེད། དུ་འཆད་པའི་གོ་རིམ་བསྟན་པའི་སྒོ་ནས་ཐོས་པར་བསྐུལ་བ་ཟེར། ཡང་མིན་ན་གསན་པར་བསྐུལ་བ་ཟེར་ན་ཆོག་གི། དུ་ད་དེ་རེད། ད་འདི་ཉན་དགོས་གསུང་སྐྱིད་པོ་རེད། དུ་རེད། དེ་ན་དུ་ཞིག་ཟེར་གི་ཟེར་ནས་ན། དེ་ནས་དབང་པོའི་རིམ་པ་བཞིན་བསྡུས་འབྲིང་རྒྱས་པའི་ཚུལ་གྱིས་ནི་དུ་ད་དབང་པོའི་རིམ་པ་ད་རེས་གོང་ན་དུ་དབང་པོ་རྡུལ་པོ་ཅན་ཆ་གི་དུ་ད་ཅང་ཨ་ཙི་མི་གོ་ནི་ཅན་པོ། དུ་རིག་པ་རྡུལ་པོ། རིག་པ་བཟང་བོ་ཅན་ཆ་གི་ཁི་ཞིག་ཟིག་གི་གོ་འགྱོ་ནི་ཅན་པོ་དུ་རེད། དེ་ཡིན་ན་ད་དང་པོ་འདིའི་ནང་ན་དུ་བསྡུས་བསྡུས་ཡིག་བཤད་ཀྱོ་རེད། དེ་འཕྲོ་འབྲིང་ཟིག་ཡིས་བཤད་རྒྱུ་རེད། དེ་འཕྲོ་རྒྱས་པ་ཡིས་ད་ནི་དེ་རིགས་ད་ནི་དག་གསུམ་ཡིས་བཤད་རྒྱུ་རེད། ནི་དག་གོ་རིམ་གྱིས་བཤད་ན་སྨན་པར་འགྱུར། སྨན་ཟེར་ན་ཆ་ག་ཕན་ཐོགས་ནི་རེད་ཟེར་འདྲ་རེད། ཕན་པར་འགྱུར་བས་ན་དང་བའི་སེམས་ཀྱིས་གསན་པར་ཞུ་ཟེར་ཡིས་ད་ནི་ད་འདི་ཐོས་བསམ་སྒོམ་གསུམ་གི་ནང་གི་ནི་དག་དེ་དག་ཐོས་པ་རེད། ནི་དག་དེ་རིགས་ཀྱིས་གསུངས་རེད། དག་ད་དེའི་ཡན་ཆོད་དུ་དེ་རེད། འདིའི་ནང་ན་ནི་དག་ཚིག་རྐང་དག་ཤོ་ལོ་ཀ་གསུམ་གི་སྒོ་ནས་རིམ་པ་བཞིན་དུ་ནི་དག་ད་འདི་ཀྱག་ཀྱིག་གི་ནི་དག་དེ་དག་གཞུང་འདི་བསྟན་བཅོས་འདི་མན་ངག་གལ་ཆེན་ཟིག་ཡིན། ནི་དག་འདི་ལ་ཁྱེད་ཀྱིས་སྒོམ་ཡང་དགོས། ཁྱེད་ཀྱིས་བསམ་མ་དགོས། བསམ་མའི་སེམས་ཀྱི་སྐྱེ་འཛིན་དགོས། དག་ཉན་དགོས་གསུངས་གི་དེ་རིགས་གསུངས་པ་ག།